བཤད་གྲྭ་ཟེར་ན་ཡང་མི་འདུག་སློབ་སྦྱོང་སྦྱང་ས་གི་སློབ་གྲྭ་ཟེར་ན་ཡང་མི་འདུག་ང་ཚོ་བོད་ལ་ད་དང་པོ་དེ་ང་ཚོ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རེད་བ་ལ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་དེ་ནི་མཁན་སློབ་ཆོས་གསུམ་ཞལ་འཛོམས་ནས། དེ་ནི་མཁན་སློབ་ཆོས་གསུམ་ཞལ་འཛོམས་ནས། དེ་ནི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། དེ་ནི་ཁོང་གིས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ད་ས་སློང་གི་དུས་ཚོད་ལ་ཡིན་ན་ཡང་འདྲ། ཨ་ནི་དགོན་པ་ཡང་གྲུབ་ཚར་ནས་མཛད་སྒོ་གི་ད་རབ་གནས་ཀྱི་དུས་ཚོད་ལ་ཡིན་ན་ཡང་འདྲ། འདིའི་དུས་ཚོད་དེ་ལ་ཨ་ནི་ད་ཐོག་མ་གུ་རུ་རིན་པོ་ཆེ་གིས་ར། ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱིས་ད་ནི་འཆམ་གནང་བཞག་པ་རེད་ལ། ད་འདི་ཡང་ནི་མི་མང་དེ་ཚོ་ལ་ད་ནི་ཡི་དམ་ལྷ་སོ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 ་གི་ཨ་ནི་འབག་བསྣམས་ནས་ར་ལ། དེ་ནི་གུ་རུ་རིན་པོ་ཆེ་གིས་དེ་འདྲའི་འཆམ་པའི་ལོ་རྒྱུས་ཡོད་རེད་ལ། བཤད་གྲྭ་གི་ལོ་རིམ་དགུ་པ་མཐར་ཕྱིན་པའི་རྗེས་ལ་དེ་ནི་ང་ཚོ་གི་ད་དགོན་པ་དང་འབྲེལ་བའི་ཨ་ནི་སོ་སོས་གང་ཐུབ་ཐུབ་ཀྱི་ཞབས་ཕྱི་ད་ཞུ་དགོས་ཀྱི་རེད་ལ། འོ་ད་ང་རང་འདྲ་བོ་བསམ་བཏང་ས་ན་དེ་ནི་ད་འཆམ་དང་འབྲེལ་བའི་ང་རང་འཆམ་ལམ་མཁན་གྱི་ད་ལས་འགན་ཅིག་ད་འཆམ་ལམ་མཁན་གྱི་ལས་འགན་འདི་འཁྱེར་བསྡད་ཡོད་རེད་ལ། ད་ང་རང་ཚོ་སྐད་ནས་མ་སོང་ན་འཆམ་དཔོན་ཟེར་ན་ཡང་མི་འདུག་དེ་ནི་འཆམ་གྱི་འགན་འཛིན་ཟེར་ན་ཞུ་ཡ་མི་འདུག་ར། འོ་དེ་འདྲ་འདྲ་བོ་ཅིག་འདི་ལས་འགན་འདི་ངས་ད་ལྟ་ལེན་བསྡད་དགོས་རེད་ལ། ད་དེ་རིང་ང་ཚོ་སང་ཉིན་གྱི་ཆེད་དུ་གྲ་སྒྲིག་འདྲ་ཅིག་རེད། དེ་རིང་འདི་ལ་ང་ཚོ་གི་སྒྲིག་འཆམ་ཞུ་དགོས་རེད་ད། ཨ་ནི་ད་དངོས་གཞི་འདི་དེ་སང་ཉིན་རེད། སང་ཉིན་དེ་ད་ང་ཚོ་བཀའ་མའི་སྒྲུབ་མཆོད་ཀྱི་སྔོན་དུ་དེ་ནི་ང་ཚོ་ད་ང་ཚོ་ས་ཆོག་ཟེར་ན་ས་ཡི་ཆོ་ག་རེད་བ། ད་ས་བྱིན་གྱིས་བརླབས་པ་ཆོ་ག་ག་ས་ང་ཚོ་སྒྲུབ་མཆོད་མ་ཚོགས་སྔོན་ལ་རེད་བ། ས་བྱིན་གྱིས་བརླབས་པ་དང་དེ་ནི་ས་བསྲུང་བ་དང་འོ་དེ་འདྲའི་མང་པོ་བྱས་ཡོད་ན་དང་པོ་ང་ཚོ་ས་ཀྱི་ཆོ་ག་དེ་ནི་འཆམ་གྱི་ཐོག་ནས་ར། དེ་ནི་ས་ཀྱི་ཆོ་ག་བྱེད་དགོས་རེད། དེ་ནི་ས་ཆོག་ལབ་དགོས་རེད། ད་མིང་མདོར་བསྡུས་བྱས་ན་ས་ཆོག་ཞུ་དགོས་རེད། ཉི་མ་25་ཧ་ལམ་ཟླ་བ་གཅིག་མ་ཟིན་ང་ཚོ་སྦྱང་དགོས་རེད་ལ། སྦྱང་དགོས་རེད། ཨ་ནི་འདི་ཡང་ནི་ད་ང་ཚོ་ཡག་པོ་སྦྱང་གི་ཡིན་ན་ནི་དེ་དུས་ཚོད་ཐུང་དྲགས་ཡོད་རེད། འཆམ་དཔེ་མ་སྲིད་རིང་པོ་རེད། ཉིན་གང་འཆམ་ཡག་གི་འཆམ་ར་ལ། ཨ་ནི་ལོ་རྟག་པར་ང་ཚོ་དེ་ནི་འཆམ་པ་ཡང་ལོ་རྟག་པར་འཆམ་མཁན་རྙིང་པ་རྐྱང་རྐྱང་ཡོང་ཐུབ་ཀྱི་ཡོད་མ་རེད། འདི་བྱས་ནས་ང་ཚོ་ད་གསར་པ་གསར་པ་བསླབ་དགོས་ཙང་། དེ་ནི་ང་ཚོ་འདི་སྦྱང་ཡག་དུས་ཚོད་དེ་ཡང་ནི་ཏོག་ཙམ་ཉུང་དྲགས་ཀྱི་འདུག་འདྲ་པོ་དྲན་གྱི་ཡོད། ང་རང་བསམ་བློ་འདི་ནི་དྲན་གྱི་ཡོད་ད། ད་ང་རང་གི་ངོས་ནས་གཅིག་ནས་བསམ་བཏང་སོང་ན་ད་ང་རང་ཆུང་ཆུང་སྐབས་སུ་ནས་འདི་དགོན་པ་ལ་བསྡད་པ་ཡིན་ཙང་ར། ད་ལྟ་ང་རང་ལ་ཡོད་བཞག་པ་ག་རེ་ཡིན་ན་ཡང་ཨ་ནི་དགོན་པའི་བཀའ་དྲིན་རེད་དེ་གི་ར་ལ། སྐྱབས་རྗེ་རྩ་བའི་བླ་མ་གཙོ་བོ་བྱས་པའི་དེ་ནི་དགོན་པའི་བཀའ་དྲིན་རེད་དེ་གི་ར་ལ། དེ་ནི་ད་ང་རང་འདི་ནང་དགོན་པ་འདི་ནས་སྦྱངས་བཞག་པའི་ཡོན་ཏན་འདི་ཚོ་ཡིན་ན་ཡང་འདྲ། ང་རང་གི་ད་ག་རང་ག་ཚོད་བྱེད་ཐུབ་ཡ་འདི་ཚོ་ཡིན་ན་ཡང་དགོན་པ་འདི་གི་ཆེད་དུ་རང་བྱེད་ཡ་རག་ཡོང་དུས་བ་སོ་སྤྲོ་བ་ཆེ་ཤོས་འདྲ་བོ་དེ་འདི་སླེབས་ཀྱི་འདུག་ལ། ངོ་མ་དེ་རང་ཉིད་ལྷ་ཡི་ང་རྒྱལ་གྱིས་ཟེར་ན་སོ་སོ་ད་ཡི་དམ་གྱི་ལྷ་དེ་ལ་ད་ཅིག་འགྱུར་སོང་བསམ་པ་ཅིག་དྲན་ནས་ར། དེ་ནི་བསམ་བློ་བཏང་སྟངས་ངོས་ནས་འདི་འདྲས་བྱས་ནས་སོ་སོའི་ལྷ་ཡི་ང་རྒྱལ་སྐྱེས་ནས། ད་མ་སེམས་ཅན་འདི་ཚོ་གི་སྡིག་པ་དག་ཡག་གི་ཆེད་དུ། སེམས་ཅན་འདི་ཚོ་ད་ང་ལྷ་ཡི་ང་རྒྱལ་སྐྱེས་ཚར་བ། ང་རང་ལྷ་ལ་འགྱུར་བའི་བསམ་བློ་བཏང་ཚར་བ། བསམ་བློ་བཏང་ཡོད་ཙང་དེ་ནི་མི་མང་འདི་ཚོ་གིས་ད་ལྷ་ཡི་རྣམ་པ་ལ་རང་ལྟ་དགོས་དགོས་ར་ལ། ལྷ་ཡི་རྣམ་པ་ལ་ལྟ་དགོས་དགོས་རེད། ང་རང་གིས་ཡང་དེ་ནས་བསམ་བཏང་དགོས་དགོས་རེད། བསམ་བློ་བཏང་སྟངས་དེ་དེ་འདྲ་ཅན་བཏང་ནས་འགྲོ་དགོས་དགོས་རེད་ད། ང་རང་གིས་ཡང་ནི་ད་ཕ་ལྷ་ཡི་རྣམ་པར་འགྲོ་ཡོང་དུས་སུ་མི་མང་འདི་ཚོ་གི་ད་སྡིག་པ་འདི་ཚོ་དག་ཡ་དང་། འོ་དེ་འདྲའི་བར་ཆད་འདི་ཚོ་སེལ་ཡ་དང་། འོ་དེ་འདྲའི་གི་བྱས་ནས་ང་ཚོ་གིས་བསམ་བློ་བཏང་ནས་འགྲོ་དགོས་དགོས་རེད། མི་གྲངས་དང་ནི་དེ་ང་ཚོ་དང་པོ་ཤིང་རྟ་དེ་ཆ་ཚང་དེ་བསྒྲིགས། དེ་ནི་འདི་གང་འཆམ་བེར་དེ་ཕར་བཞག་བེར་བཞག་ཙང་དེ་ནི་དེ་ན་བག་ལེབ་སྤང་གའི་གཉིས་བསྒྲིགས་བསྒྲིགས་རེད། བག་ལེབ་ད་ཤིང་རྟ་བྱས་བེར་བྱས་བག་ལེབ་སྤང་གའི་རྒྱབ་དར་ལེབ་ཆེན་སྐེ་དར་སྣ་ལྔ་དར་གཉིས་བེམ་ཕུར། དེ་ནི་འབག་ཞྭ་ཡིན་ན་ཞྭ། དེ་ནི་ལྷམ་དང་བཅས་པ་ཆ་ཚང་བསྒྲིགས་བཞག་གི་རེད། བསྒྲིགས་བཞག་དེ་ག་དེ་ནི་ཁོང་ཚོ་གིས་ད་ཁོ་ཚོ་འཆམ་སྦྱང་མཁན་ཕ་གི་དངོས་གཞི་དྲང་མཁན་གྱི་ཐོ་ཅིག་སླེབས་ཀྱི་རེད། ཐོ་དང་འདི་ང་ཚོ་ཐོ་དེའི་མིང་དེ་ཤོག་གུ་ཅིག་ལ་མིང་བྲིས་དེ་འཆམ་འདི་རེ་རེ་གང་རྒྱག་བཞག་ནས། ད་རེ་རེ་བྱས་དེ་ག་ད་ལས་ང་ལས་དེ་ག་སུ་ལ་ཁོང་ཚོ་མཐའ་གཅིག་ཏུ་ལན་ཅིག་སླེབས་ངེས་པ་ཡོད་མ་རེད་བ། ད་ལས་དེ་ག་དེ་ང་ཐོ་བྱས་ཅིག་ག་ད་ཁོ་རང་ཐོ་ཕ་གི་དེ་ད་འཆམ་ག་རེ་དྲང་གི་ཡིན། ས་ཆ་སེ་ཆེན་དྲང་གི་ཡིན་ན་སེ་ཆེན་ཨང་མིང་ད་ཨང་ཀི་བྲིས་བཞག་ར་དེ་ཁྱི་ཁོ་རང་ལ་རེ་རེ་ཕར་རྩིས་སྤྲད། དེ་གཞུང་བ་རྩིས་རེད་དེ་རེད། ད་སྔོན་མ་རེད་ཀྱང་ང་དེ་དམ་པོ་བྱེད་དགོས་བ་རེད་ད། དམ་པོ་བྱེད་དེ་ག་ཚོ་ཁ་ཤས་སྐད་ཤོར་བ་ད། ང་ཤེས་ཀྱི་མི་འདུག་ད་ལས་ཀ་ལས་དེ་ག་ཚོ་ལ་ཅིག་རོགས་པ་ལ་ངས་དེ་ག་ཅིག་ཁ་ཁ་བཞག་གི་ཡོད་པ། སྤྱི་ཚོགས་ལས་ཀ་ལས་དེ་ག་ཚོ་ལ་ཅིག་ཡང་སུ་རོགས་པ་ཡིན་ན་རེད་དེ་ཆེ་ཆུང་མེད་པ་ཚང་མ་ལ་འདྲ་མཉམ་མ་བྱེད་ན་ཡང་། དེ་གི་ཕོག་ཐུག་མང་པོ་ཤོར་གི་འདུག་དེ་ཁ་ཤས་ཡང་ཅིག་ཆེ་ཡིན་ན་ཅིག་ལས་ཀ་བཏང་མཁན་འདྲ་བོ་དེ་ཅིག་གི་འདུག་ད། ངས་ལ་ད་དོ་ད་སྔོན་མ་སྐྱབས་རྗེ་རིན་པོ་ཆེ་དུས་ཁོང་འདི་འདྲ་རེད། འཆམ་ཅ་ལག་ལས་ཀ་ལས་དེ་ད་སུ་ཡིན་ན་སོ་སོ་ལས་ཀ་ལས། མི་དོ་ད་རོ་རོ་ཁོང་ལ་རྩིས་སྤྲད། རྩིས་སྤྲད་ཕར་གང་འདྲའི་སྤྲད་བ་ནས་ཚུར་རྩིས་ལེན་གསུངས་རེད། འབུ་འདི་གསུངས་རེད། འབུ་ཅིག་དང་བ་འདི་ནི་སྔ་སྔ་མོ་བོད་ཀྱི་ལུགས་སྲོལ་གྱི་ནི་འབུ་ཅིག་མ་ང་ཚོ་ལོ་རྒྱུས་མང་པོ་གསུངས་སོང་། བོད་འདྲ་ཅིག་ཡིན་ན་ང་ཚོ་འདི་སྐྲ་འདུག་དོ། འདི་ག་སྐྲ་འདི་རྐང་རེ་རེ། འདི་རྐང་རེ་རེ་གྲངས་ཀ་ཟིག་ད་སྔོན་བོད་ལ་འདི་ཚང་མ་དངུལ་གྱིས་བརྡུང་དགོས་ས་རེད། དངུལ་གྱིས་བཟོ་དེ་ནས་སྐྲ་དེ་ནས་ཤར། ཕར་དཀྲིས་འདི་ག་སྐྲ་གྲངས་ཀ་ཟིག་བརྩི་ཚུར་དཀྲིས་དེ་སྐྲ་གྲངས་ཀ་བརྩི་ལེགས་རེད་ཟེར། ད་འདི་ག་སྐྲ་རྐང་གཅིག་ཚད་མེད་ན་དེ་ཆང་ཁུ་ཙམ་བརྩི་ལེན་ཅིག་མ་ཕར་ཤར་ནས། ཁོང་དུས་ཚོད་འདི་གང་སྤྲད་ཤོར་ཁོང་བརྡ་སྤྲད་ཀྱི་ལོ་ད་འདི་མ་སྤྲད་ན་སང་ཉིན་ནང་དགོན་པ་དེ་བ་ཕར་ས་ཁྲ་བཅར། དེ་ཁོང་གྲོང་པ་ཁོ་རང་ཚོ་ནང་དུ་སྐད་ནང་ས་བརྗེ་རོགས་ཚང་མ་ཁོ་ཚོ་འདི་ཁོ་རང་ཚོ་རྒྱུ་མཚན་བཤད། དེ་འདྲ་ཞིག་གི་རེད་ཟེར། ད་དེང་སང་ད་ཅིག་ཅ་ལག་ད་ང་ཚོ་གི་གང་ཐུབ་ཐུབ་ཅིག་སྤྲད་དགོས་རེད་ད། བརྒྱ་ཆ་ཚང་མ་ང་ཚོ་གི་ཡག་པོ་བཟོས་ད་སྔོན་མ་ང་ཚོ་གང་དུ་བཞག་དགོས་ར་ཡིན་ན་ལོ་རེ་རེ་འགྲོ་དུས་ཅ་ལག་དེ་འཕྲོག་འགྲོ་དགོས་རེད། ང་ཚོ་མི་ཚེ་རྫོགས་འགྲོ་དགོས་རེད། དེ་ནང་བཞིན་ཅ་ལག་དེ་ཁོ་ཚེ་རྫོགས་ད་དང་པོ་ཡག་པོ་ཡོད་ཕར་དུ་ཐག་པ་ཆད་འགྲོ་ཡ་ལ་སོགས་པ་དང་གཅིག་གཅིག་མ་ཐག་པ་བུད་འགྲོ་ཡ་ལ་སོགས་དེ་འདྲ་ཆགས་ཀྱི་འདུག་ད་བུད་འགྲོ་ཡ་ལ་སོགས་ད་ཁོ་རང་ཚོ་གི་གདམ་སྟངས་ཆད་པ་རེད། ད་དཀྱིལ་མ་ལ་ཆད་སོང་ན་ད་ང་ཚོ་ད་ཐག་པ་དེ་དང་པོ་ང་ཚོ་འདི་མ་སྐྲ་ལ་སྤྲད་ཤེས་དགོས་ར། དེ་ཁོ་ཚོ་ཆོག་ཕ་གི་རྗེས་ནས་མ་ཅིག་དེ་མ་ཡིན་པ་ད་ཆག་དང་གས་གཏོར་བརླག་ཤོར་སོང་ང་ཚང་མ་ད་ཕ་ག་ཚོད་སྤྲད་འདི་ཚོ་ད་མེད་ན་དེ་ཚོ་ཁོ་རང་ཚོ་ད་ལྟ་སོ་སོ་གི་རྩིས་རྒྱག་ཡ་མ་ཅིག་གི་དེ་ལ་དམིགས་བསལ་ཙམ་ཡོད་མ་རེད། མགུར་མཚན་བརྒྱད་ལ་ནི་འདི་མགུར་སེང་གེ་སྒྲ་སྒྲོགས། ནི་མགུར་ཉི་མ་འོད་ཟེར། ནི་མགུར་འདི་ལ་ནི་མགུར་པདྨ་རྒྱལ་པོ། ནི་མགུར་བློ་ལྡན་མཆོག་སྲེད། ནི་མགུར་པདྨ་སམ་བྷ་ཝ། ནི་མགུར་ཤཱཀྱ་སེང་གེ། ནི་མགུར་རྡོ་རྗེ་གྲོ་ལོད། ནི་འདི་ལ་ནི་མགུར་པདྨ་འབྱུང་གནས་བཅས་བརྒྱད་ཡོད་རེད། ནི་སང་ཉིན་དངོས་གཞི་འཆམ་གནང་དུས་སྐབས་སུ་མགུར་སེང་གེ་སྒྲ་སྒྲོགས་ལ་སེང་ཕྲུག་ལབ་ཡ་ཅིག་དང་མགུར་རྡོ་རྗེ་གྲོ་ལོད་ལ་གྲོ་ཕྲུག་ཅེས་ནི་ཆ་གཉིས་སུ་བྱས་ནི་དངོས་སུ་འཆམ་གནང་གི་ཡོད་རེད། ཕ་སྐད་ནས་སང་ཉིན་ཏག་ཏག་སྐད་བཞག་ཡང་ལེར་མ་བྱས། ཡ་མཁའ་འགྲོ་གཉིས་ལ་ཕུལ་ཕུལ་ཕུལ། མཁའ་འགྲོ་གཉིས་སོ་སོ་རེད། ཚངས་པ་གདོང་བཞི་ཞལ་གཅིག་གླང་དར་མ་གི་དུས་ཚོད་ལ་བསྟན་པ་མང་པོ་ཅིག་བསྟན་པ་དེ་ནུབ་བྱས་ར། འདིའི་དུས་ཚོད་དེ་བ་ལ་དེ་ནི་ཆོས་མང་པོ་ཅིག་ནུབ་ར་ལ། ཨོ་འདི་ད་མ་འོངས་པ་ན་འདི་འདྲའི་བསྟན་པ་དེ་ལ་བར་ཆད་ཡོང་གི་འདུག་འདྲ་བོ་དྲན་ནས་ཨ་ནི་གུ་རུ་རིན་པོ་ཆེ་གིས་ཆོས་མང་པོ་ཅིག་གཏེར་ལ་སྦས་བཞག་ཡོད་ར་ལ། ས་རྡོ་གནམ། དེ་འདི་ལྟ་ན་གཏེར་སྟོན་མཁན་གྱི་གཏེར་སྟོན་གྱི་ཨ་ནི་ལུང་བསྟན། དེ་ནི་གཏེར་སྲུང་མཁན་གྱི་དེ་ནི་གཏེར་སྲུང་གི་ཆོས་སྐྱོང་། འདི་ཚང་མ་ཁོང་གིས་བསྐོས་གནང་ནས་ཨ་ནི་གུ་རུ་རིན་པོ་ཆེ་ད་དུས་རབས་ཕལ་ཆེར་11 12དེ་བ་ལ་ཡིན་ས་རེད། ང་ཚོ་རབ་བྱུང་གསུམ་པ་ཟེར་གི་རེད་ལ། འདི་དུས་ཚོད་དེ་བ་ལ་དེ་ནི་ད་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཟེར་ན་ཡང་མི་འདུག་དེ་ནི་གཏེར་སྟོན་གྱི་རྒྱལ་པོ་བརྒྱད་ལྔ་ཟེར་ན་ཡང་མི་འདུག་དེ་ནི་མཆོག་གི་སྤྲུལ་སྐུ་གསུམ་ཟེར་ཡང་མི་འདུག་འདི་ནང་ནས་གཉིས་པ་གུ་རུ་ཆོས་ཀྱི་དབང་ཕྱུག་ཟེར་མཁན་ད་གཏེར་སྟོན་སྐད་གྲགས་ཆེན་པོ་ཅིག་བྱུང་རེད་ལ། རབ་བྱུང་གསུམ་པའི་ནང་ལ། ཨ་ནི་ཁོང་གིས་ད་གཏེར་དཔེ་རྒྱ་ཆེན་པོ་བཞེས་ཡོང་དུས་འདི་ནང་ནས་དེ་ནི་གཙོ་བོ་བོད་ལ་འཆམ་འཁྲབ་ཡག་གི་ད་རྒྱུན་འདི་ད་ཡོད་དེ་བ་ལ་ར། ཨ་ནི་འཆམ་གྱི་ད་ཁྱབ་བསྒྲགས་ཆེན་པོ་འདྲ་བོ་འགྲོ་ཡ་དེ་དེ་ནི་ཕལ་ཆེར་གུ་རུ་ཆོས་ཀྱི་དབང་ཕྱུག་ནས་མར་བྱུང་ཡིན་ས་རེད་ལ། རྙིང་མ་ཡོངས་རྫོགས་ལ་ཧ་ལམ་མང་ཆེ་བ་དེ་འདྲ་ཅན་དར་བའི་སྐད་ཆ་རེད་རེད། དེ་ནི་དེ་དུས་ཚོད་ནས་དེ་ནི་ཆོས་ལུགས་བཞི་ཀ་ལ་ད་འཆམ་འདི་ག་ལེ་ག་ལེ་མར་ཁྱབ་ཡ་གི་ད་དེ་འགོ་དེ་དེ་ནས་མར་བཙུགས་ཡིན་ས་རེད་ལ། ད་ང་ཚོ་རྒྱལ་བ་དཔལ་ཡུལ་པ་འདྲ་ལོ་བསམ་སོང་ན་ང་ཚོ་ད་ང་ཚོ་དཔལ་ཡུལ་པ་ནང་བསམ་སོང་ན་ཨ་ནི་སྐུ་ཆེན་རིན་པོ་ཆེ་ད་ལྟ་སྐུ་ཆེན་རིན་པོ་ཆེའི་སྐུ་ཕྲེང་གཅིག་ལ་དེ་ནི་ང་ཚོ་ད་ལྟ་རྒྱལ་བ་དཔལ་ཡུལ་གྱི་འཆམ་དེ་དེ་ནི་བཀའ་བརྒྱུད་དཔལ་སྤུངས་ནས་ཕར་གདན་འདྲེན་ཞུས་སོ། སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་བཀའ་བརྒྱུད་དགོན་པ་ང་ཚོ་དཔལ་སྤུངས་དགོན་པ་ནས་དེ་ནི་ང་ཚོ་དཔལ་ཡུལ་ལ་སུ་གདན་འདྲེན་ཞུས་ཡིན་ས་རེད་ལ། དགོན་པ་འདི་ཚོ་ཚང་མ་ཕ་གི་ཁམས་ཕྱོགས་ལ་གཅིག་པ་རེད། ས་ཆ་མཉམ་པོ་ཁྱེར་ཏེ་དགོས་ར་ལ་དེ་ཉེ་པོ་ཡོད་ས་ར། འདི་བྱས་ནས་འདི་ནས་མར་གདན་འདྲེན་ཞུ་རྒྱུ་རེད་ཟེར་གྱི་འདུག་ད་དེ་རིང་གི་འཆམ་འདི་ལ་མཚན་འདི་ལ་ཁྲོ་འཆམ་ཞུ་རྒྱུ་རེད། ཨ་ནི་ཡང་འདི་གི་མཚན་གཞན་པ་ཅིག་ལ་བསམ་ན་དཔེ་ཆ་ནང་དེ་བ་ལ་བྷ་ར་ཏ་དྲ་ཞབས་ཀྱུ་གྲུབ་པ་གྲུབ་ཟེར་ན་གྲུབ་འཆམ་ཡང་ཞུ་དགོས་རེད། དེ་ནི་ཁྲོ་འཆམ་ཟེར་ན་ཡང་འདྲ་གྲུབ་འཆམ་ཟེར་ན་ཡང་འདྲ་དོན་དག་གཅིག་པ་རེད་ལ། དེ་ལ་ཨ་ནི་འཆམ་གྱི་མཚན་ལ་ཁྲོ་འཆམ་ཞུ་དགོས་རེད། དེ་ད་ལྟ་དེ་འབག་གི་མཚན་ལ། འདི་མ་ཡིན་ངེས་འདི་གི་སྔོན་ལ་དེ་ནི་ང་རང་ཚོ་ཁྲོ་བོ་གི་རྡོ་རྗེ་སློབ་དཔོན་གྱི་ཁྲོ་བོ་གི་རྡོ་རྗེ་སློབ་དཔོན་འདི་གིས་དེ་ནི་གསེར་སྐྱེམས་འཆམ་དགོས་རེད། ཞྭ་ནག་བསྣམས་ནས་རོ། གསེར་སྐྱེམས་ཀྱི་འཆམ་གནང་དགོས་རེད། ད་ལྟ་ང་ཚོ་ཁྲོ་འཆམ་གྱི་ཨ་ནི་དྲ་བ་བྲིས་དགོས་རོ། དྲག་ལས་གནང་དགོས་རོ། དྲག་ལས་གནང་ཡོད་དུས་འདི་སྔོན་དུ་དེ་ནི་གསེར་སྐྱེམས་ཅིག་འགྲོ་དགོས་ཀྱི་རེད། འདི་གསེར་སྐྱེམས་འདི་ཨ་ནི་ཁྲོ་བོ་གི་རྡོ་རྗེ་སློབ་དཔོན་གྱི་ཨ་ནི་སྤྲུལ་སྐུ་རིན་པོ་ཆེ་རྣམ་པ་ཚོ་གིས་འཆམ་གནང་དགོས་རེད། འདི་བྱས་ཏེ་དང་པོ་གསེར་སྐྱེམས་བྱས་རོ། ཞྭ་ནག་བསྣམས་པའི་འཆམ་འདི་ལ་གསེར་སྐྱེམས་ཞུ་དགོས་རེད། འདི་བྱས་ལ་དེ་ནི་ཁྲོ་འཆམ། ཁྲོ་འཆམ་ཟེར་ན་འདྲ་གྲུབ་འཆམ་ཟེར་ན་འདྲ། འོ་འདི་རེད། དེ་ནི་འདི་བྱས་ལ་དེ་ནི་ང་ཚོ་ད་ལྟ་དེང་སང་རོལ་འཆམ་ཟེར་མཁན་དེ་སྐད་གྲགས་ཆེན་པོ་ཡོད་ར་ལ། ཨ་ནི་རོལ་འཆམ། ཨ་ནི་བླ་མ་རྣམ་པ་ཚོ་ཚང་མ་གིས་ཟན་གཅོད་བརྒྱབ་ནས། དེ་ནི་རོལ་མོ་ཚང་མ་གིས་ཕྱག་ལ་རོལ་མོ་བསྣམས་ནས་ཨ་ནི་འཆམ་དགོས་རེད། འོ་དེ་ལ་རོལ་འཆམ་ཟེར་ནས་ཞུ་དགོས་རེད་ལ། གར་འཆམ་འདྲ་ཅིག་ཡིན་ན་སྐྱབས་རྗེ་རིན་པོ་ཆེ་སྔོན་མ་སྲོལ་ཏག་ཏག་བཏོད་བཞག་ཡོད་ར་ལ། གར་འཆམ་ཡིན་ན་སུ་ར་དུ་16་ལ་ར། མཆོད་པའི་ལྷ་མོ་16། དེ་16་མཚོན་ཆ་ཏག་ཏག་ཅིག་མི་16་ཏག་ཏག་ཆགས་དགོས་ར་ད། དེ་ཐལ་བ་ཡོད་མ་འདི་མ་དམའ་བ་ཡོད་མ་རེད། ཡིན་ན་སྤ་རོ་དེ་ལ་ལོ་གཅིག་གཉིས་གཅིག་ཡང་འཁྲབ་མཁན་མང་དེ་ལ་ང་ཚོ་དགོན་པར་མི་མང་པོ་རེད་བ། མི་མང་པོ་བྱས་འཆམ་སྦྱང་མཁན་མང་པོ་བྱས་དེ་ཁ་ཤས་ཡང་ལོ་མང་པོ་སྦྱངས། ཡང་ལོ་མང་སྦྱངས་དེ་ག་ཚོད་ཡང་འཁྲབ་ཡ་མ་རེད་ནས་དཔེ་སེམས་པ་སྐྱོ་པོ་ཞིག་འདུག་དེ་ཁ་ཤས་འཁྲབ་མཁན་ལོ་གཅིག་དེ་འདྲ་ཅིག་མི་ཏིས་མང་པོ་བཏང་རེད་ཐལ་བ། ད་ཞུ་ལ་འདི་ཡག་པོ་མི་འདུག་དེ་བྱས་ན་ཡང་ལོ་རེ་དེ་འདྲ་བྱས་ན་སྲོལ་སྟེར་རོགས་འདུག་དེ་ཡག་པོ་མི་འདུག་ད་སྐྱབས་རྗེ་རིན་པོ་ཆེ་དངོས་གང་རེད་མ་དེ་ནང་མི་15་ཡིན་ན་15 16་ཡིན་ན་16་འདི་རང་བཞག་དགོས་འདུག་ལབ་ནས་ང་ཚོ་དེ་གར་འཆམ་དེ་ལ་མི་16་རང་བཞག་དགོས་རེད། ཡིན་གཞན་པ་འཆམ་ཆེན་དེ་ཚོ་ལ་དམིགས་བསལ་གྱི་གྲངས་ཀ་འདི་རང་འཁྲབ་དགོས་ལབ་ཡ་དང་འདི་མ་གཏོགས་འཁྲབ་མ་ཆོག་ལབ་ཡ་དེ་འདྲའི་ཡིན་གྱི་མིན་འདི་རང་འཁྲབ་དགོས་ལབ་ཡ་དེ་འདྲའི་ཡང་ཅི་ད་ལྟ་བར་དུ་སྐྱབས་རྗེ་དམིགས་བསལ་གསུངས་མ་སོང་། ཡང་འདི་གམ་འཁྲབ་ཆོག་གི་རེད་ལབ་དེ་འདྲའི་ཅི་གསུངས་ད་ང་ཚོ་ངོ་མ་སྐྱབས་རྗེ་རིན་པོ་ཆེ་ག་འདྲའི་གནང་གི་ཡོད་ན་ཅི་འདི་ལ་ད་གེ་ད་གེ་འགྲོ་རེ་མ་ཅིག་གི་མཐའ་གཅིག་ཏུ་མི་གྲངས་ཀ་འདི་ལ་ངེས་དགོས་རེད་ལབ་དེ་འདི་མི་འདུག་འཆམ་སྣ་ཁ་གསུམ་ནང་ནས་དང་པོ་དེ་ད་ལོ་གཅིག་གི་མཛད་རིམ་འདྲ་པོ་བྱས་སོང་བ་ན། ད་ལོ་མཇུག་བསྡུ་བའི་དུས་ཚོད་ལབ་དགོས་ར་ལ། ད་ང་ཚོ་29་དགུ་གཏོར་གྱི་དུས་ཚོད་ལ། ཨ་ནི་ང་ཚོ་ད་ཅིག་ལོ་རྗེས་མ་ཡོང་རྒྱུ་གི་ར། རྐྱེན་ངན་བར་ཆད་འདི་ཚོ་ཚང་མ་ད་ཟློག་ཡག་གི་ཆེད་དུ་ད་ང་ཚོ་29་ལ། དེ་ནི་ཡི་དམ་ལྷ་སེང་གདོང་གུར་དྲག་ཨ་ནི་གུར་དྲག་བཀའ་བརྒྱད། འོ་དེ་ན་ཡི་དམ་ལྷ་བཞིའི་ཆོ་ག་ཁག་བཞི་གི་ཨ་ནི་ཆོ་ག་ལ་བརྟེན་ནས་དེ་ནི་ང་ཚོ་གཏོར་ཟོར་འཕེན་གྱི་ཡོད་ར་ལ། གཏོར་རྒྱག་དགོས་ར། འདི་དུས་ཚོད་ལ་དེ་ནི་འཆམ་སྣ་ཁ་བདུན་གྱེས་ཡོད་རེད་ལ། འདི་དུས་ཚོད་ལ་ད་དུས་ཚོད་བཟང་པོ་གཅིག་དུས་ཚོད་འདི་འདྲའི་ལ་དེ་ནི་ད་འདི་འཆམ་དེ་ཡང་གུ་རུ་ཆོས་སྐྱོང་བཅུག་གི་མ་རེད་ལ། འདི་འཆམ་དེ་ཡང་གཏེར་སྟོན་མི་འགྱུར་རྡོ་རྗེ་ང་ཚོ་ད་ལྟ་མཆོད་རྟེན་སྐད་གྲགས་ཆེན་པོ་ཅིག་ཡོད་ལ། མཆོད་རྟེན་སྐད་གྲགས་ཆེན་པོ་འོ། ཁོང་གི་དག་སྣང་ལས་བྱུང་བཞག་པའི་དེ་ནི་འཆམ་རེད་ལ། ཨ་ནི་འདི་འཆམ་འདི་ལ་དེ་ནི་འཆམ་སྣ་ཁ་བདུན་གྱེས་ཡོད་རེད། དེ་ནི་ཁོང་དེ་ཨ་ནི་ད་ཅིག་ཁོང་གི་ལོ་རྒྱུས་འདྲ་བོ་ཅིག་མདོར་བསྡུས་འདྲ་བོ་ཅིག་ཞུས་སོང་བ་ཡིན་ན། ཁོང་ཟེར་མཁན་དེ་དཔེ་སྐད་གྲགས་ཆེན་པོ་ག་ཚོད་གལ་ཆེན་པོ་རེད་ལ། རྒྱུ་མཚན་ག་ཟེར་ན་ད་ནི་ང་ཚོ་མི་འགྱུར་རྡོ་རྗེ། མི་འགྱུར་རྡོ་རྗེ་གི་མཆོད་རྟེན་ཟེར་ན་ད་འཛམ་གླིང་ག་ས་ག་ནས་ཅིག་དད་པ་བྱས་ནས་ཡོང་གི་འདུག་ལ། ཨ་ནི་ཁོང་རྐང་བཙུགས་ནས་ད་ང་ཚོ་ད་ལྟ་ང་རང་ཚོ་རྒྱལ་བ་དཔལ་ཡུལ་གྱི་ཆོས་བརྒྱུད་ཅིག་ཡོད་ར་ལ། འདི་འགོ་མ་བཙུགས་པའི་སྔོན་དེ་བ་ལ་དེ་ནི་ཁོང་ཕེབས་རེད་ད། འདི་མཚམས་དེ་བ་ལ་ཨ་ནི་ཁོང་ཕེབས་རེད། ཁོང་རྐང་བཙུགས་ནས་ད་གནམ་ཆོས་ཁོང་གི་གཏེར། ཁོང་གི་གཏེར་བཞེས་པ་དེ་ལ་མཚན་ག་རེ་ཞུ་དགོས་ལབ་ན་གནམ་ཆོས་ཀྱི་གཏེར་ལབ་ནས་ཞུ་དགོས་རེད། ཚང་མ་ཅིག་གནམ་གཏེར་རང་རེད་གནམ་ནས། དེ་ནས་འདི་འདྲ་ཡང་ནི་ག་ལ་ན་དེ་ནི་འཕགས་པ་སྤྱན་རས་གཟིགས་དང་སངས་རྒྱས་འོད་དཔག་མེད་དང་ཁོང་རྣམ་པ་ཚོ་གི་ཡི་དམ་ལྷ་དེ་ཚོ་ཁ་ཐུག་ཁ་ཐུག་ཁོང་རེ་ལ་གསུངས་བཞག་རྒྱུ་གི་གཏེར་ཆོས་རྐྱང་རྐྱང་རེད་མང་ཆེ་བ། འདི་འདྲའི་གཏེར་ཆོས་རེད། ཨ་ནི་ཁོང་གི་གཏེར་བཞེས་དགོས་ཀྱི་ཁོང་གི་ད་གཏེར་བཞེས་པའི་པོ་ཏི་ཨ་ནི་13་ཟེར་རེད། འོ་རེད། འདི་པོ་ཏི་བཞེས་ག་རྐང་བཙུགས་ནས་ཕེབས་རྒྱུ་རེད་དོ་ལ། རྐང་བཙུགས་ནས་ཕེབས། ཨ་ནི་ཁོང་དགུང་ལོ་24་ལ། དགུང་ལོ་ཆུང་ཆུང་ལ་གཏེར་ཚང་མ་བཞེས་ཚར་ནས་དགུང་ལོ་23་ལ་ཞིང་ལ་ཕེབས་རེད། ད་དཔེ་མ་སྲིད་བྱིན་རླབས་ཆེན་པོ་རེད། འོ་འདི་འདྲའི་བྱས་པ་འདི་དེ་ནི་ཁོང་གི་ད་ལྟ་འདི་མི་འགྱུར་རྡོ་རྗེ་མཆོད་རྟེན་ཁོང་གི་ད་ཅིག་སྐུ་ཤ་གི་དུམ་བུ་ཅིག་དེ་ནི་ཕ་གི་ལ་ད་ང་ཚོ་མི་འགྱུར་རྡོ་རྗེ་གི་མཆོད་རྟེན་གྱི་གཟུངས་ལ་ཡོད་ཟེར་གི་ར་ལ། འདི་ནང་བཞིན་གྱི་བོད་མི་འགྱུར་རྡོ་རྗེ་ཁོ་རའི་བཞུགས་ས་གི་ར་ལ། ད་ལྟ་དེ་སྨུག་བསང་ང་ཚོ་སྨུག་བསང་དགོན་ཆེན་ཡོད་ར་ལ། ཁོང་གི་གདན་ས་ལ་བཞུགས་ས་དེ་ཁོང་གི་གདན་ས་དེ་ད་སྨུག་བསང་དགོན་ཆེན་རེད་ལ། སྨུག་བསང་གི་གདན་ས་དེ་རེད་ལ། སྨུག་བསང་གི་གདན་ས་རེད། ཨ་ནི་དེ་ལ་ཡང་འདི་འདྲའི་འདྲ་བོ་མཆོད་རྟེན་ཅིག་ཡོད་རེད་ལ། བྱིན་རླབས་དཔེ་མ་སྲིད་ཆེན་པོ་རེད། འོ་འདི་འདྲ་རེད། ཁོང་གི་གཏེར་ནས་བཏོན་བཞག་པའི་དེ་ནི་འཆམ་འདི་ཚོ་ལ་ཨ་ནི་གནམ་ཆོས་ཀྱི་འཆམ་ཟེར་གྱི་རེད་ད། གནམ་ཆོས་མི་འགྱུར་རྡོ་རྗེ་གི་དག་སྣང་ལས་བྱུང་བའི་འཆམ་ཟེར་ནས་ཞུ་དགོས་རེད་ད། འདི་འཆམ་འདི་ཚོ་གི་དུས་ཚོད་དེ་ག་འདྲ་རེད་ཟེར་ན། ང་ཚོ་ད་29་གི་དགུ་གཏོར་གཏོར་ཟོར་འཕེན་པའི་དུས་ཚོད་འདི་ལ་དེ་ནི་འཆམ་ཡོང་དགོས་རེད་ལ། ད་དུས་ཆེན་གཉིས་པ་འདྲ་བོ་བསམ་བཏང་སོང་ཡིན་ན། དེ་ནི་ང་ཚོ་ད་ལྟ་ཟླ་བ་དང་པོ་གི་དེ་ནི་ཚེས་པ་10་དང་ཚེས་པ་15་གི་འཆམ་འདི་ཚོ་རེད་ལ། འདི་ཚོ་ཚང་མ་ང་རང་གི་ངོས་ནས་དཀྱུས་གཅིག་ལ་བཞག་གི་ཡོད་ལ། རྒྱུ་མཚན་ག་ལ་ན་ཚེས་10་གི་འཆམ་ལ་ནི་གཉིས་ཀ་ལ་མིང་འདི་འདྲ་བྱས་ནས་ཞུ་འགྲོ་དགོས་ར་ལ། འདི་བྱས་ནས་དེ་ནི་ཟླ་བ་དོན་དག་ངོ་མ་འདི་ང་ཚོ་ད་ལྟ་འདི་ཟླ་བ་དང་པོ་ལ་ཚེས་པ་10་དང་15་ལ་འཆམ་འཆམ་ཡ་འདི་ང་ཚོ་དཔལ་ཡུལ་གཞི་བཞག་བྱས་ན་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཟླ་བ་ལྔ་པ་གི་ཚེས་པ་10་ལ་འཆམ་དགོས་ཀྱི་རེད་ལ། ཡོངས་རྫོགས། ཡིན་ན་འདི་ལ་ཟླ་བ་ག་ཅི་དང་པོ་ལ་ག་ཅི་འཆམ་དགོས་རེད་ཟེར་ན། ང་རང་ཚོ་གི་སྡེ་བ་གི་དེ་ནི་མི་མང་གཞིས་ཆགས་ཀྱི་མི་མང་འདི་ཚོ་ཨ་ནི་ལོ་གཅིག་གི་ནང་ལ་ད་ལས་ཀ་དང་འབྲེལ་ཡོང་དུས་སྐབས་སུ་དུས་ཚོད་རག་གི་ཡོད་མ་རེད་ལ། ཨ་ནི་ཟླ་བ་དང་པོ་འདི་ལ་ལོ་གསར་འདི་ལ་ཚང་མ་འདི་འཛོམས་ཡོང་དུས་སྐབས་སུ་རིན་པོ་ཆེ་གི་མི་མང་འདི་ཚོ་དང་ད་ཆོས་ཟེར་མཁན་འདི་དེ་ནི་མི་མང་ལ་ཕན་ཐོགས་དགོས་ར་ལ། སེམས་ཅན་ལ་ཕན་ཐོགས་དགོས་ར་ལ། དེ་ནི་སེམས་ཅན་ལ་གང་ཡང་ཕན་མ་ཐོགས་ཀྱི་ཆོས་དེ་ད་དེ་ཆོས་བེད་སྤྱོད་མི་སྤྱོད་ཆགས་འགྲོ་དགོས་ར་ལ། ཆོས་དེ་བེད་སྤྱོད་ཡོད་དགོས་ར། དེ་རིན་པོ་ཆེ་གི་ཆོས་ཁོ་རང་གི་ངོ་མ་གི་ནུས་པ་དེ་ ཐོན་ཡག་གི་ཆེད་དུ་དེ་ནས་ཟླ་བ་དང་པོ་ལ་མི་མང་འདི་ཚོ་ལ་ཕན་ཡག་གི་ཆེད་དུ་དེ་ནས་རིན་པོ་ཆེ་གིས་དེ་ཟླ་བ་དང་པོ་གི་དུས་ཚོད་འདི་ལ་དེ་ནས་འཆམ་འདི་ཚོ་དང་སྒྲུབ་ཆེན་འདི་ཚོ་བཞག་གནང་རོགས་ལ། འདི་འདྲས་བྱས་ཡོང་དུས་ཚོད་ད་འདི་དེ་ང་ཚོ་ད་དུས་ཆེན་ད་འཆམ་ཡོད་པའི་དུས་ཆེན་གཉིས་པ་འདྲ་ཅིག་བསམ་བཏང་གི་ཡོད་ལ། ད་དུས་ཆེན་གསུམ་པ་འདྲ་བོ་དེ་ས་ག་ཟླ་བ། ད་ས་ག་ཟླ་བ་དེ་བོད་དང་གཅིག་པ་གཅིག་རྐྱང་རེད་ལ། ད་གཅིག་པ་གཅིག་རྐྱང་རེད། དེ་ས་ག་ཟླ་བ་གི་ནི་ཚེས་པ་5་འདི་ལ་ཨ་ནི་འདི་རེད། ད་དེ་ས་ཆོག་རེད། ས་ཆོག་ནི་ནི་ས་སློང་བྱེད་དགོས་རེད། ད་ང་ཚོ་སྒྲུབ་མཆོད་ཚོགས་ཡག་གི་ཆེད་དུ་ས་སློང་བྱེད་དགོས་རེད། ས་སློང་གི་ཆེད་དུ་དེ་ནི་ས་སློང་ཡག་ཆེད་དུ་ས་སློང་གི་ཆེད་དུ་དེ་ནི་ང་ཚོ་འདི་རྩ་འཆམ་འཆམ་དགོས་རེད་ལ། རྩ་འཆམ་ས་བྱིན་གྱིས་བརླབ་པའི་ཆེད་དུ་ས་ཆོག་གི་ཆེད་དུ་རྩ་འཆམ་འཆམ་འགྲོ་དགོས་རེད། རྩ་འཆམ་ད་ཉིན་གང་ཧ་ལམ་འཆམ་འགྲོ་དགོས་རེད། བོད་ཟླ་4་པའི་ཚེས་པ་5་ལ། དེ་ནི་བོད་ཟླ་4་པའི་ཚེས་པ་5་ལ་འཆམ་ནས་དེ་ནི་བོད་ཟླ་4་པའི་ཚེས་པ་8་ནས་དེ་ནི་སྒྲུབ་མཆོད་དེ་ཚུགས་འགྲོ་གི་རེད། འདིའི་བར་དུ་ལ་དེ་ནི་འདི་ཉི་མ་གཉིས་ཀྱི་རིང་ལ་ད་ཨ་ནི་དཀྱིལ་འཁོར་འདི་ཚོ་ཐིག་རྡུལ་ཚོན་འདི་ཚོ་ད་འདི་བྱེད་ཀྱི་རེད་ལ། ཐིག་འདི་ཚོ་རྡུལ་ཚོན་འདི་ཚོ་བླུག་གི་རེད་ལ། ཨ་ནི་ཚེས་པ་8་ནས་དེ་ནི་སྒྲུབ་མཆོད་འགོ་བཙུགས་འགྲོ་གི་རེད། སྒྲུབ་མཆོད་འགོ་བཙུགས་ནས་དེ་ནི་འདིའི་བར་དུ་ག་ས་དེ་ཚེས་པ་13་ལ་དེ་ནི་མཆོད་པའི་ལྷ་མོ་16་གི་ར་སུ་ར་དུ་16་གི་སྒོ་ནས་གར་འཆམ་འཆམ་གནང་དགོས་རེད། མཆོད་པའི་ལྷ་མོ་16་གི་གར་འཆམ་འཆམ་གནང་དགོས་རེད་ད། མཆོད་པའི་ལྷ་མོ་16་གི་གར་འཆམ་འཆམ་ཡོང་དགོས་རེད། འདི་ཡང་ནི་ང་ཚོ་ད་ཉིན་གུང་ཆུ་ཚོད་དང་པོའི་རྒྱབ་ལ་རེད། ད་ང་ཚོ་ཚེས་པ་5་གི་རྩ་འཆམ་དེ་ཞོགས་པ་ནས་རེད། ཨ་ནི་འདི་ནས་མ་དེ་ནི་ཚེས་པ་14་ཉིན་དེ་དེ་ནི་སྒྲུབ་འཆམ་ཟེར་ན་ཡང་མི་འདུག་ཁྲོ་འཆམ་ཟེར་ན་ཡང་མི་འདུག་དོན་དག་གཅིག་པ་རེད་ལ། ད་སྒྲུབ་འཆམ་ཁྲོ་འཆམ་དེ་འཁྲབ་ཡོང་གི་རེད་ལ། ཁྲོ་འཆམ་ལ་དེ་ནི་གྲྭ་པ་དེ་ཚོ་གཏོང་དགོས་རེད། ཁྲོ་འཆམ་འཆམ་དགོས་རེད། དེ་ནི་རོལ་འཆམ་འཆམ་དགོས་རེད། དེ་ཉིན་དེ་དེ་ནི་འདི་དུས་ཚོད་དེ་ནི་ང་ཚོ་རྡོ་རྗེ་སློབ་དཔོན་གྱི་འདི་དུས་ཚོད་ལ་ད་ཁྲོ་བོ་གི་རྡོ་རྗེ་སློབ་དཔོན་གྱི་ཨ་ནི་ཁྲོ་བོ་གི་རྡོ་རྗེ་སློབ་དཔོན་ཟེར་ན་ཚོགས་པ་གི་དབུ་བཞུགས་ཞུ་མཁན་ཅིག་ཡོད་རེད་ལ། ཁོང་གིས་དེ་ནི་སྨིན་གླིང་གི་གསེར་སྐྱེམས་འཆམ་དགོས་རེད་ལ། གསེར་སྐྱེམས་མི་གཅིག་གཅིག་པུ་འཆམ་ཡ་ཅིག་ཡོད་རེད། འོ་འདི་འཆམ་ཡོང་གི་རེད་ལ། ད་ལོ་གཅིག་གི་ད་འཆམ་གྱི་མཛད་རིམ་འདི་འདི་འདྲ་རེད་ལ། ད་དཔེར་ན་ཡང་ལོག་འགྲོ་སོང་བ་ཡིན་ན་ཟླ་བ་དང་པོ་གི་ད་ལྟ་ང་ཚོ་འཆམ་འདི་ཡང་ཏོག་ཙམ་མ་རེད་ངེས་འགྲོ་བྱས་ཚེས་པ་10་ལ། དེ་ནས་ཟླ་བ་དང་པོ་གི་ཚེས་པ་10་ལ་དེ་མཚན་བརྒྱད་གཅིག་པུ་འཁྲབ་དགོས་རེད། གུ་རུ་མཚན་བརྒྱད་གུ་རུ་མཚན་བརྒྱད་འཁོར་དང་བཅས་པ་གཅིག་པུ་འཁྲབ་དགོས་རེད། དེ་ནས་ཚེས་པ་15་དེ་ལ་དེ་ནས་འཆམ་ཆེན་སྣ་ལྔ་གཙོ་བོ་འཁྲབ་འགྲོ་དགོས་རེད་ལ། འདི་གཅིག་ཞུས་ན་མ་གཏོགས་ར་ཡང་ཚེས་པ་10་དེ་གཙང་མ་རེད་མ་སོང་འདྲ་བོ་དྲན་སོང་། ད་འཆམ་འདི་ད་དཀྱིལ་འཁོར་གཅིག་འཆམ་འགྲོ་དགོས་རེད་ལ། དཀྱིལ་འཁོར། དཀྱིལ་འཁོར་གཅིག་འཆམ་ཡོང་དུས་སྐབས་སུ་དེ་ནི་དཀྱིལ་འཁོར་འདི་ལ་ལྷ། ད་ལྷ་གི་རྣམ་པ་འཆམ་དགོས་རེད་ལ། ང་ཚོ་གི་ལྷ་གི་རྣམ་པ། ནི་ལྷ་འདི་ཚོ་གི་རྣམ་འགྱུར་འདི་དེ་ནི་ང་ཚོ་མི་མང་འདི་ཚོ་ལ་ལྷ་གི་རྣམ་འགྱུར་འདི་འདྲ་རེད། ལྷ་འདི་ལ་དེ་ནི་ལྷ་སྤྱན་རས་གཟིགས་ཀྱི་ལྷ། ད་སྤྱན་རས་གཟིགས་ཀྱི་ཁྲོ་བོ་དེ་རྟ་མགྲིན་རེད་བ། འཇམ་པའི་དབྱངས་ཀྱི་ཁྲོ་བོ་དེ་གཤིན་རྗེ་རེད་བ། ད་གཤིན་རྗེ་རྟ་མགྲིན་ཡི་དམ་གྱི་ལྷ་འདི་ཚོ་གི་ད་རྣམ་པ་འདི་ང་ཚོ་མི་མང་འདི་ཚོ་ལ་དེ་ནི་ག་ས་དེ་ འཆམ་གྱི་ཚུལ་དུ་ང་ཚོ་སྟོན་གྱི་ཡོད་རེད་ལ། ཨ་ནི་ད་དེ་སྟོན་དགོས་རྒྱུ་མཚན་འདི་ཡང་ནི། ང་ཚོ་ཆོས་ལ་སེམས་ཅན་ད་སངས་རྒྱས་གོ་འཕང་བཀོད་པར་བྱེད་པ་ལ། དེ་ནི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ལ་ག་རེ་ཡོད་རེད་ཟེར་ན། ད་རིག་གྲོལ། ཐོས་གྲོལ། མཐོང་གྲོལ་ལབ་ཡ་ཡོད་རེད་ལ། རིག་གྲོལ་ལབ་མཁན་དེ་ད་ང་ཚོ་སྒོམ་རྒྱབ་སངས་རྒྱས་ཀྱི་རྟོགས་པ་དེ་སེམས་ལ་རེད་བ། སྒོམ་རྒྱབ་ནས་ང་ཚོ་ད་ཅིག་སངས་རྒྱས་ཀྱི་ད་ཅིག་ག་ལ་ར་ཐབས་ཤེས་གཏང་དགོས་རེད་ལ། ཐོས་གྲོལ་ལབ་ན་ང་ཚོ་ཆོས་ད་ཅིག་ཐོས་པ་རང་བྱས་ནས་སློབ་སྦྱོང་རང་བྱས་ནས་འདི་ཅིག་ཡོང་གི་རེད་ལ། འདི་འདྲའི་ལྟ་བུ་དང་། ད་མཐོང་གྲོལ་འདི་ཚོའང་མེད་ན་ང་ཚོ་དཔེ་ད་ཅིག་ང་ཚོ་རྣམ་གཡེང་ཆེན་པོ་རེད་ལ། རྣམ་གཡེང་ཆེན་པོ་འདུག་སོ། དེ་ནི་ཡི་དམ་གྱི་ལྷ་འདི་ཚོ་རེད་བ། ལྷ་འདི་ཚོ་སངས་རྒྱས་འདི་ཚོ་དེ་ནི་འཆམ་གྱི་རྣམ་པ་ལ་དེ་ནི་ང་ཚོ་གི་ད་སྟབས་ལེགས་སྟེས་དབང་གིས་ང་ཚོ་གི་འཆམ་གྱི་རྣམ་པ་ལ་མཇལ་ཡོང་ན། དེ་ནི་ང་ཚོ་ཡང་འཁོར་བ་ལས་ཡར་སྒྲོལ་ཐུབ་ཀྱི་ཡོད་ན་ཟེར་ནས་རེད་བ། མཐོང་གྲོལ་ལབ་དགོས་རེད། ད་འདི་ལ་མཐོང་གྲོལ། མཐོང་གྲོལ། ཨ་ནི་ད་དེ་མཐོང་གྲོལ་འདི་ག་འདྲ་རེད་ཟེར་ན། དེ་ནི་ང་ཚོ་འཆམ་གྱི་རྣམ་པ་ལ་ད་དེ་འཆམ་འདི་ལ་ཡང་ལྷ་འདི་ཚོ་ལ་ལྷ་གཙོ་བོ་དང་འཁོར་ཕོ་ཉ། ད་དེ་འདྲ་མང་པོ་ཡོང་གི་རེད་བ། འཆམ་འཆམ་སྟངས་ལ། དེ་ལྷ་གཙོ་བོ་འདི་ཚོ་གི་འཆམ་འཆམ་སྟངས་དེ་ཁ་ཁ་ཡོད་རེད་ལ། ལྷ་གཙོ་བོ་འདི་ཚོ་གི་དཀྱིལ་འཁོར་གྱི་ལྷ་གཙོ་བོ་འདི་ཚོ་གི་འཆམ་འཆམ་སྟངས་དེ་ད་དཔེ་འདྲ་བོ་ཅིག་བཞག་ན། ནི་རྒྱལ་པོ། ཨ་ནི་རྒྱལ་པོ་ཁྲི་ལ་བཞུགས་པ་ནང་བཞིན་ཨ་ནི་དཔེ་བཞག་གི་རེད་ལ། དོན་དག་དེ་ག་རེ་ཞུ་དགོས་རེད་ཟེར་ན། རྒྱལ་པོ་ཁྲི་ལ་བཞུགས་དུས་སྐབས་སུ་དེ་ཁོ་ཅིག་ཁྲི་ལ་རྩ་ནས་བསྡད་མ་རག་རྒྱུ་ནང་བཞིན། འདི་འདྲས་བྱས་ནས་ཁོ་ཅིག་བྲེལ་བ་བྱེད་ཀྱི་མ་རེད་ལ། ཁོ་རང་ཁྲི་ལ་བསྡད་དུས་སྐབས་སུ་འབངས་འདི་ཚོ་ཚང་མ་ཟིལ་གྱིས་གནོན་ཡ་ཆེད་དུ་རེད་བ། དེ་ནི་ཁོང་ཁྲི་ལ་ཉམས་བྱས་ནས་དེ་བཞུགས་ཀྱི་རེད་བ། འོ་དེ་ལྷ་གཙོ་བོ་འདི་ཚོ་གི་འཆམ་འདི་ཚོ་ག་འདྲས་བྱས་ནས་འཆམ་དགོས་རེད་ཟེར་ན། དེ་ནི་རྒྱལ་པོ་ཁྲི་ལ་ནང་བཞིན་བཞུགས་པ་ནང་བཞིན་དཔེ་ཉམས་བཏང་ནས། ཅིག་ལྟ་དུས་སྐབས་སུ་གཟི་བརྗིད་ཆེན་པོ། འོ་དེ་འདྲས་ཀྱི་ཐོག་ནས་དེ་ནི་འཆམ་གྱི་རེད། ད་བྲེལ་བ་ཚ་མདོག་ཁ་པོ་མེད་པ་བྱས་ནས་རེད་བ། གཟི་བརྗིད་ཆེ་མདོག་ཁ་པོ། ད་འདི་ལ་ཡང་ང་ཚོ་གཟི་བརྗིད་ཆེན་པོ་ག་འདྲས་ཅིག་མཐོང་གི་རེད་ན། དེ་ང་ཚོ་ཡིན་ན་ད་ཅིག་ང་ཚོ་འདི་མི་ཆུང་ཆུང་འདི་ན་ནི་མགོ་འདི་ཚོ་ཡར་གཡུག་མར་གཡུག་བྱེད་ཀྱི་རེད་ལ། ཅིག་མགོ་དེ་མདོག་ཁ་པོ་བྱེད་ཀྱི་རེད། ད་མི་ཆེན་པོ་འདི་གཟི་བརྗིད་སྟོན་ཚོ་མགོ་ལ་བརྗིད་ཆགས་པ། མགོ་ལ་མགོ་འདི་ཚོ་ཚང་མ་བརྗིད་མདོག་ཁ་པོ། དེ་ནི་རོ་སྟོད་ལ་འགྱིང་ཆགས་པ་ལབ་ཡ་འདྲ་བོ་འཆམ་གྱི་བཤད་པ་འདི་ཚོ་འདི་ནི་ན། གཟུགས་པོའི་སྟོད་འདི་ཚོ་ད་ང་ཚོ་ཡི་དམ་གྱི་ཁྲོ་བོ་འདི་ཚོ་རེད། ཁྲོ་བོ་ལྷ་འདི་ཚོ་རེད། ཅིག་ག་བ་ལ་ཡིན་ན་ཡང་འདི་འདྲའི་བྱས་ནས་སྐུ་འདི་ནས་ཁ་བསྡུ་མང་ཆེ་བ་ཡོད་མ་རེད། ཡི་དམ་གྱི་ལྷ་རྟ་མགྲིན་ཡིན་ན་འདྲ། གཤིན་རྗེ་ཡིན་ན་འདྲ། ལྷ་མང་ཆེ་བ་འདི་འདྲའི་ཡོད་དེ་རེད་ད། དེ་འདྲའི་འདི་ལ་ག་ལབ་ན་རོ་སྟོད་ལ་འགྱིང་ཆགས་པ་ལབ་ཀྱི་རེད་ད། ཁྲོ་བོ་གི་དེ་ནི་ཉམས་དགུ་དེ་འདྲ་བཤད་ཡོད་རེད་ལ། འོ་དེ་འདྲས་བྱས་ན་ལྷ་ཁྲོ་བོ་འདི་ཚོ་གི་ལྷ་གཙོ་བོ་འདི་ཚོ་གི་འཆམ་འདི་ཚོ་ཚང་མ་རེད་བ། རྒྱལ་པོ་ཁྲི་ལ་བཞུགས་པ་ནང་བཞིན་གྱི་ཉམས། མགོ་ལ་བརྗིད་ཆགས་པ། རོ་སྟོད་ལ་འགྱིང་ཆགས་པ། ཞག་ཤ་ལ་ལྷོད་ཆགས་པ། རྐང་མགོ་ལ་དེད་ཆགས་པ། སྐེད་པ་ལ་འཁྲིལ་ཆགས་པ། ཨ་ནི་ལག་པ་ལ་སྙེམས་ཆགས་པ། ད་འདི་འདྲས་ཚང་མ་འཆམ་ཡི་དམ་གྱི་ལྷ་གི་རྣམ་པ་ཅིག་ཐོན་དགོས་ཀྱི་ཡོད་ན། ད་ང་ཚོ་ཡི་དམ་གྱི་ལྷ་གི་རྣམ་པ་འདི་ང་ཚོ་སྟོན་དགོས་ཀྱི་རེད་ལ། ད་འཆམ་ལ་སྟོན་དགོས་ཀྱི་རེད། འདི་སྟོན་དགོས་ཀྱི་ན་ད་ད་ལྟ་གི་འཆམ་གྱི་བཤད་པ་འདི་འདྲ་རྒྱག་གི་འདུག་ལ། མགོ་ལ་བརྗིད་ཆགས་པ། རོ་སྟོད་ལ་འགྱིང་ཆགས་པ་ལབ་མཁན་ཅིག་འདུག་ལ། རོ་སྟོད་ལ་འགྱིང་ཆགས་པ་ལབ་མཁན་ཡོད་རེད། སེང་ཆགས་པ་ཡང་ལབ་ཀྱི་རེད། ང་ཚོ་རྒན་ལགས་རྣམ་པ་ཚོ་གིས་འགྱིང་ཆགས་པ་གསུང་གི་འདུག་ར་ལ། ཡིན་ཅེ་རོ་སྟོད་ལ་སེང་ཆགས་པ། སེང་གེ་འདི་ཚོ་འདི་འདྲའི་འགྱིང་འདུག་ལ། འོ་འདི་འདྲ་ནང་བཞིན། དེ་འདི་ཚོ་ཨ་ནི་འདི་འདྲས་ཅིག་འཆམ་དགོས་ཀྱི་ཡོད་རེད། དེ་འཆམ་གྱི་ད་ལྷ་འཁོར་འདི་ཚོ་གི་འཆམ་འདི་ཚོ་ཚང་མ་ཨ་ནི་ང་ཚོ་གི་རྩེད་མོ་རྩེ་བའི་རྣམ་པ་ཅིག་འདུག་ཨ། དེ་རྩེད་མོ་རྩེ་དུས་སྐབས་སུ་ཡང་སྤྲོ་བ་བྱས་ནས་ར་དཔེ་མ་ཡར་མཆོང་མར་མཆོང་བྱེད་དགོས་ཀྱི་རེད་ལ། འདི་འདྲའི་ལྷ་འཁོར་འདི་ཚོ་གི་འཆམ་འདི་ཚོ་གི་རྩེད་མོ་རོལ་རྩེད་རྩེ་བ་ནང་བཞིན་གྱི་དེ་འདྲས་བྱས་ནས་རྣམ་པ་དེ་སླེབས་དགོས་ཀྱི་རེད། དེ་ནས་ལྷ་ཕོ་ཉ་འདི་ཚོ་ཡོད་རེད་བ། ད་གྲྭ་པ་འདི་ཚོ་གི་ལྷ་འདི་ཚོ་གི་ཅིག་བར་ཆད་འདི་ཚོ་ཟློག་ཡག་གི་གྲྭ་པ་འདི་ཚོ་བར་ཆད་གྲྭ་པ་བསྒྲལ་རྣམ་ཤེས་བདེ་ཆེན་ཞིང་ལ་སྤར་ཡག་འདི་འདྲས་ཡོད་རེད་ལ། འོ་འདི་འདྲས་ཀྱི་འཆམ་འདི་ཚོ་གྲྭ་པ་བསྒྲལ་གྱི་ང་ཚོ་བོད་ཟླ་4་པ་ལ་གྲྭ་པ་སླེབས་ཀྱི་འདུག་ལ། ཁྲོ་འཆམ་གྱི་ཨ་ནི་གྲྭ་པ་བསྒྲལ་གྱི་འདུག་ལ། འོ་འདི་ཚོ་འཆམ་ཡིན་ན་ནི་ཕོ་ཉ་གཡུལ་ལ་རྒྱུག་པ་ནང་བཞིན་དགོས་ཀྱི་ཡོད། ག་ལ་ན་རྒྱལ་པོ་གྱི་ད་འཁོར་འདི་ཚོ་ར་དམག་ལ་བཏང་བ་ནང་བཞིན། དམག་ལ་འགྲོ་བ་ནང་བཞིན། དམག་ལ་འགྲོ་བའི་དུས་ཚོད་ལ་དེ་ནི་ཁོ་ཅིག་ལྷོད་ལྷོད་བྱས་ནས་བྱེད་ལོང་ཡོད་མ་རེད་ལ། ད་ཅིག་ཕར་ལ་གང་ཐུབ་ཐུབ་ཕམ་ཐུབ་པའི་གི་ར་ཐབས་ཤེས་གང་འདྲ་བྱས་ནས་ད་ཅིག་འཁྲུག་པོ་དགོས་ར་ལ། ད་གཙོ་བོ་དེ་འཁྲུག་པོ་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། ད་ཕོ་ཉ་གཡུལ་ལ་རྒྱག་ནང་བཞིན་ཕར་ཚུར་འདི་ཚོ་ཚང་མ་ཟིལ་གྱིས་གནོན་ཐུབ་པ་བྱེད་དགོས་རེད། ད་ཟིལ་གྱིས་གནོན་ཐུབ་ཡ་གི་ད་ནུས་པ་དེ་དགོས་ཀྱི་རེད། ད་དེ་ནས་ཨ་ནི་ཡང་མཁའ་འགྲོ་གི་འཆམ་འདི་ཚོ་ར། མཁའ་འགྲོ་འདི་ཚོ་ལྷ་མོ་འདི་ཚོ་གི་འཆམ་འདི་ཚོ་ཡིན་ན། དེ་ནི་ལྷ་མོ་འདི་ཚོ་མེ་ཏོག་ལྡུམ་ར་ལ་མེ་ཏོག་ལྡུམ་ར་ནང་ལ་དེ་ནི་མེ་ཏོག་འཐུ་བ་ནང་བཞིན་གྱི་དེ་ནི་མཉེན་པོ་དང་འཇམ་པོ་གི་དེ་ནི་ཉམས་དེ་དགོས་ཀྱི་ཡོད་ཟེར་གྱི་ཡོད་རེད་ད། འོ་དེ་འདྲས་ཀྱི་ཉམས་དེ་འདྲས་འཇམ་པོ་གི་ཉམས་དེ་འདྲས་དགོས་ཀྱི་རེད་ཟེར། དཔེ་ཞི་བའི་ཉམས། ཞི་བའི་ཉམས་དེ་འདྲས་དགོས་ཀྱི་རེད་ཟེར། ཨ་ནི་འཆམ་དེ་ཚོ་ཁོ་རང་འཆམ་སྟངས་དེ་ར་ལ། ལྷ་ ལྷ་གཙོ་བོ་འཁོར་ཕོ་ཉ་འོ་དེ་འདྲའི་དང་མཐུན་པ་གི་དེ་ནི་འཆམ་གྱི་འཆམ་སྟངས་ཡོད་རེད། དེ་རིང་གི་འཆམ་དེ་ང་ཚོ་སྔ་འགྱུར་རྙིང་མ་ལ་ར། བཀའ་གཏེར་གཉིས་ལ་ན་བཀའ་མའི་འཆམ་དང་གཏེར་མའི་འཆམ་ཟེར་གཉིས་ཡོང་གི་རེད། ད་ད་ལྟ་གི་བཀའ་མའི་འཆམ་ནང་ནས་རྩ་ཁྲོ་གར་གསུམ་ཟེར་ན་རྩ་འཆམ་ཁྲོ་འཆམ་གར་འཆམ་ཟེར་ན་ར་གསུམ་ཡོད་རེད། འདི་ནང་ནས་དེ་རིང་ཨ་ནི་གར་འཆམ་ཟེར་མཁན་འདི་རེད། ཁོང་གི་མཚན་ལ་ད་དེ་འཆམ་གྱི་མཚན་ལ་གར་འཆམ་ཞུ་དགོས་རེད། གར་འཆམ་ཟེར། དེ་ནི་གར་འཆམ་འདི་མཆོད་པའི་ལྷ་མོ་16་གི་ར། སུ་ར་དུ་16་སྒོ་ནས་ར། དེ་ནི་ཞི་གནོན་གྱི་སྒོ་ནས་ཨ་ནི་ང་ཚོ་མཆོད་པའི་འཆམ་རེད། མཆོད་པའི་འཆམ་གར་འཆམ་ཟེར་དགོས་ད་འདི་ལ། ཅིག་བརྗོད་པ་ཙམ་གྱིས་ཀྱང་ནི་ཁོ་ལ་ཕན་ཡོན་ཡོད་དེ་རེད། ཕན་ཡོན་ཡོད་སྟངས་དེ་ག་ལ་ན་ད་དཔེར་ན་ང་ཚོ་དཔེ་ཅིག་བཞག་སོང་ན། གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོ་ཡུལ་ལ་ཕེབས་པའི་དུས་ཚོད་ལ། ཨ་ནི་ཁྲི་སྲོང་ལྡེའུ་བཙན་གྱི་སྲས་མུ་ཁྲི་བཙན་པོ་གིས་ཨ་ནི་གུ་རུ་རིན་པོ་ཆེ་ལ་ད་ཞུ་བ་ཕུལ་ར། ད་ཁྲི་སྲོང་ལྡེའུ་བཙན་ག་ཚོད་གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོ་ཡུལ་ལ་མ་ཕེབས་རོགས་བྱས། ང་ཚོ་ད་སུས་སྐྱབས་ཀྱི་རེད་ལབ་ཡོང་དུས་ཨ་ནི། དེ་ནི་གུ་རུ་རིན་པོ་ཆེས་གསུངས་ར། ཁྱོད་ཀྱི་སྡིག་སྒྲིབ་ཐམས་ཅད་མ་ལུས་པ། ང་ཡི་ཞལ་མཐོང་ཙམ་གྱིས་དག་པར་འགྱུར་ཟེར་ནས་གུ་རུ་རིན་པོ་ཆེས་དེ་ནས་གསུངས་ར། ད་ཁྱོད་རང་གི་སྡིག་པ་ཐམས་ཅད་ངེད་ཀྱི་གདོང་པ་མཐོང་བ་ཙམ་གྱིས། དངོས་སུ་གདོང་པ་མཐོང་བ་ཙམ་གྱིས་མཇལ་འགྲོ་གི་རེད། ལབ་དུས་བ་སོགས་དེ་ནི་ང་ཚོ་འཆམ་འདི་ཚོ་ཡིན་ན་ཡང་། ཡི་དམ་ལྷ་གི་རྣམ་པ་ར། གུ་རུ་རིན་པོ་ཆེ་གི་རྣམ་པ་ར། བྱེད་དུས་སྐབས་སུ། དེ་ནི་ང་ཚོ་གི་འདི་འདྲའི་དད་པའི་ཐོག་ནས་བརྗོད་སོང་ཡིན་ན་ང་ཚོ་སྡིག་པ་དག་ཐུབ་མ་རེད་པས། ད་ངས་ལབ་དགོས་རེད། ད་སྡིག་པ་དག་ཐུབ། སྡིག་པ་དག་ཐུབ་ཀྱི་རེད་ད། འདི་སུ་གང་ལ་རག་ལས་ཡོད་མ་རེད། སོ་སོ་རང་ལ་རག་ལས་ཡོད་རེད་ད། སྡིག་པ་དག་ན་སོ་སོ་གང་ལ་རག་ལས་རེད། མ་དག་ན་སོ་སོ་གང་ལ། སོ་སོ་ལ་དད་པ་ཤུགས་ཆེན་པོ་བྱེད་མ་བྱེད་ཀྱི་གང་ལ་ཁྱད་པར་འདུག་ལ། ལས་ཀ་ག་རེ་ཡིན་ན་ཡང་འདི་འདྲ་རེད་འདུག་ལ། སོ་སོའི་ངོས་ནས་ད་འགོ་བཙུགས་དང་མ་བཙུགས། ཤུགས་རྒྱབ་དང་མ་རྒྱབ། འདི་འདྲའི་ཁྱད་པར་འདུག་ལ། ངས་ང་རང་གི་བསམ་བློ་འདི་འདྲ་དྲན་གྱི་འདུག་ཨ་ནི་འཆམ་བརྗོད་པ་ཙམ་ཅིག་མ་ཡིན་པ་འདི་ཡང་ནི་མཉམ་པོ་མཉམ་པོ་ཀུན་སློང་འདི་དད་པའི་ཐོག་ནས་བརྗོད་རོགས་བྱེད། ཨ་ནི་ག་འདྲ་ཡིན་ན་དད་པའི་ཐོག་ལ་བརྗོད་རོགས་བྱེད་ཟེར་ན་ཡང་ཞུ་ཡ་རེད་ལ།